ཨོ་ཡ་བཱའི་བཱའི། ཨོ་ཡ། སྒོར་མོ་400 400་རེད། གཅིག་ཉོས་ན། གསུམ་ཉོས་ན་1000་རེད། ཨོ་ཚར་ཚར་མ་རེད། ད་འདི་སྙིང་རྗེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་འོད་ཟེར་ཡིན། ད་དེ་གུང་སེང་སྐྱིད་པོ་བྱུང་ཟེར། ད་ཁོ་ཚོ་ལོག་འགྲོ་ཡ་རེད། བསོད་ནམས་གུང་སེང་སྐྱིད་པོ་བྱུང་ཟེར། གུང་སེང་འགྲིག་ཤག་ལེ་འདུག་ཁ་ལ་ཧ་ད་སྐྱིད་པོ་བྱུང་ཟེར་ལ་ཡིན་འགྲིག་ཤག་ལ། ཡ་ད་ང་ཚོ་ད་གིན་སྤྱི་སྤྱོད་རླངས་འཁོར་སྒུག་ས་ལ་སྒུག་ཡིན་ད་ར། མོ་ཊ་ཞིག་རག་སོང་། ང་ཚོ་མོ་ཊ་ནང་ལ་ཞོན་འགྲོ་གི་ཡོད། དབྱངས་སྒྲོན་ཁོང་སུ་ལ་བབས་པ་རེད། ཨ་ནི་དབྱངས་སྐྱིད་ང་ཚོ་མེ་སོར་ལ་བྱས། བསོད་ནམས་དེ་བསོད་ནམས་དེ། བསོད་ནམས་ནོ་སྦེང་ལོར་ལ་ལོག་འགྲོ། ད་ཁོང་ཚོ་གུང་སེང་ཚར་ནས་གཟའ་སྤེན་པ་གཉིས་པ་དང་གཟའ་ཉི་མ་གུང་སེང་མཐུད་ནས་ཉི་མ་གཉིས་ཡོད་ར། ཨ་ནི་གུང་སེང་ཚར་ནས་ལོག་འགྲོ་དགོས་རེད། ཁོང་ཚོ་སླེབས་སོང་། ད་བསྟན་འཛིན་དབྱངས་སྒྲོན་བབས་པ་རེད། བསྟན་འཛིན་དབྱངས་སྒྲོན་ལགས། བསྟན་འཛིན་དབྱངས་སྒྲོན་ལགས། ག་ལེ་ག་ལེ་ཞུ། བཱའི། ཨོ་ཡ་བཱའི་བཱའི། ཨོ་ཅ་ལོ་ཅ་ལོ། ཨོ་ཊོ་ལ་གོང་ཆེན་པོ་མ་སྤྲད་མ་གཏོགས། ཏག་ཏག་སྤྲད། ད་མེ་སོར་སླེབས་ས་ཡིན། ཨ་ནི་ང་དང་པོ་སྨན་ཁང་དེ་ཡང་སླེབས་ཡིན་པ། ང་ཨམ་ཅོག་དེ་གཅིག་སྟོན་འོ་ཡོད་ས་ཉི་མ་ལ། ཨ་ནི་ད་ཨམ་ཆི་སླེབས་རྒྱུ་རེད་ཤག་ངེད་ཀྱི་ཌོག་ཊར། ཌོག་ཊར་སླེབས་རྒྱུ་རེད་ཤག་ཨ་ནི་ཕྱི་ལ་སྒུག་བསྡད་ཡོད། ཌོག་ཊར་སླེབས་ས་ན་དང་ཤོས་ཨམ་ཅོག་དེ་སྟོན་ཡིན་པ། ག་རེ་བསོད་ནམས། ཨིཌ་ལི། དོ་ས། ད་ང་ཚོ་ང་སྨན་ཁང་བསྟན་ས་ཡིན་པ། ད་གི་དེ་ལ་ཁབ་རྒྱག་ས་ཡ། ཨ་འདི། ཨ་ཡ། ང་ཚོ་ད་ལྟ་ངོ་ལ་སླེབས་ཡོད། ང་ཚང་མ་ཚར་སོང་། ཨ་ནི་ང་བྱས་བསོད་ནམས་བྱས། ཨ་དབྱངས་སྐྱིད་ང་ཚོ་གསུམ། ཕ་རམ་མོལ་ལ་སླེབས་ཡོད་པ། དང་ཤོས་ང་ཚོ་ཁ་ལག་ཟས་རག་མ་སོང་། སྨན་ཁང་ལ་བསྟན་ཞིག་རག་ཡ། ཨ་ནི་ཟ་ཁང་ལ་འགྲོ་ཡ་དུས་ཚོད་མི་འདུག་ཨ་ནི་བསོད་ནམས་ཕར་ལོག་རན་གྱི་འདུག་ཀོ་ལེཇ་ལ། ཨ་ནི་བསོད་ནམས་མ་ལོག་གོང་ནས་ད་ང་ཚོ་དེ་ལ་ནི་KFC་ཟ་ཁང་ཞིག་སླེབས་ཡོད་པ། ཨ་ནི་བསོད་ནམས་ལྕགས་པོ་བྱེད་བཱའི། ཨོ་ཡ། ལྷོད་ལྷོད་བྱེད་རྒྱུ་ལ། འགོ་ཚུགས་གཏན་མི་འདུག་ད་ང་རང་གཉིས་མགོ་སྐྱིད་པོ་ཞིག་ཡིན་པ། རྐང་ཚུགས་ནས་ལ་མགོ་སྐྱིད་པོ་ལ་ཉན་ལ་ཡིན་པ་ཡ། ཨ་ནི་ཕ་གི་ང་ཚོ་ཕ་གི་ལ་ཁར་ས་མ་ནར་སི་ལ་མགྲོན་ཁང་ལ་བཞག་ཡོད་ད་ར། གཟུགས་པོ་གཅིག་པོ་ཁྲིད་རེད་ཡ། མགོ་ཁྲིད་ཡོད་མ་རེད། མགོ་དེ་ཁྲིད་པ་ལས་རེད་ཡ། དེ་ལ་ཡོད་སྐྱིད་པོ་འདུག་ཡ། ཁྲིད་ར། མ་སཱཇ་དང་ཚང་མ་མཉམ་དུ་བཏང་གི་འདུག་ཨེ་ཀྱུ། ང་ཚོ་གོ་ལེ་ལ་ན་ཡ་ཁ་སང་ཨ་ཅང་སྒྲོན་ང་གཉིས་ཨ་ཅང་སྒྲོན་ཀུར་ཏ་མང་པོ་ཞིག་ཉོས་སོང་ཡ། ཨ་ནི་སྤུན་གྱིས་ཡིན་གཅིག་མིན་གཅིག་དེ་ལ་འགྲོ་དགོས་ཡོད་ལ་ཟེར་ཡ། ཁ་སང་ཁྱེད་ཚོ་ཀུར་ཏ་ཉོ་སར་འགྲོ་དང་འོ་དེར་ཁྲིད་ད་ལ་ས། དེ་ལས་ཡོད། ཝེསྟ་སའིཌ་ལ་རེད། དེ་ལ་ཡང་ཀུར་ཏ་མང་པོ་གསར་པ་སླེབས་ཡོད་རྒྱུ་རེད། ད་མ་ཟད་ང་ད་ཀུར་ཏ་གྱོན་མེད་ཧང་མ་རེད། འོ་དེ་ཁ་སང་ཁྱེད་ཚོ་འགྲོ་ཡིན་པ་འོ་དེ་ལ་སྟོན་དེ་ལ་ས། ད་དེ་རེད། གོས་ཐུང་ད་བཞིན་མང་པོ་འདུག་ད་དེ་ཚོ་གསར་པ་ཡིན་ཟེར། ཁ་སང་མཐོང་མ་སོང་ང་ཡ། རེ་ཅན་ཚོ་ཁྱིམ་ཐོག་རེད་ཤག་དེ་གོས་ཐུང་། ཀོ་ཊོན་རེད་དེ། ཚོན་ཁྲ་འཛུ་སྙིང་རྗེ་ཤག་ཨེམ་བྷོ་རོའི་ཌི། མང་པོ་ཚ་པོ་ཚ་པོ་དེར་གྱོན་རེད་ཤག་མང་པོ་ཚ་པོ་ཡོད། ད་གསར་པ་ཡིན་དེ་མང་པོ་སླེབས་ཤག་ར། ད་རིང་ག་རེ་སེལ་འགྲོ་ཡིན་ས་རེད་ཡ། མི་མང་པོ་འདུག་ང་ཚོ་ནམ་རྒྱུན་ནས་མི་མང་པོ་སྡོད་འདུག་ཡ། མ་ལྟ་མི་འདུག་ཨོ་དེ་སི་སང་ཁ་མི་ཤི་འདུག་ད་དེ་ནི་མ་ལྟ་ཌི་ཛའིན་མང་པོ་ཡོད་རྒྱུ་འདི་རེད་ཤི། ཀུར་ཏ་སྙིང་རྗེ་པོ་འདི་འདུག་དེ་ལ་ཡ། སྒོར་མོ་400 400་རེད་ཤི། གཅིག་ཉོས་ན། གསུམ་ཉོས་ན་1000་རེད་ཤི། སྙིང་རྗེ་པོ་འདུག་རྒྱུ་ཆ་ཡག་པོ་འདུག་ये वाला और ये वाला। इसमें कलर है? इसमें कलर नहीं आया। ད། सेम मिलेगा। ཞེས་པ་འདི་གྱོན་ར་སྙིང་རྗེ་ཁྲལ་འདུག सेम 666। हाँ। चाहिए? དེ་བ་ལ་གོས་ཐུང་མེག་སི་ནས་ཉོས་ཡོད་རེད་ཡ། གོས་ཐུང་དཀར་པོ་ཉོས་ཡོད་རེད། གྷི་རེ་ཀ་ལར་ཉོས་ཡོད་རེད། དེ་ཡག་པོ་འདུག་སྟོན་དང་ཁ་ཕྱེ་ནས་སྟོན་དང་། གསུམ་ཉོས་ཡིན་ལ་སྟ་སྒོར་མོ་1000 1000། ཨ་མ་མང་དྲགས་འདུག་ད་ཚར་ཚར་རེད། ཨོ་ཚར་ཚར་མང་དྲགས། ཨོ་དེ་པར་པལ་དེ་ཁ་ཕྱེ་ནས་སྟོན་དང་སྙིང་རྗེ་ཁྲལ། ཨོ་དེ། ད་དེ་སྙིང་རྗེ། པར་པལ་དེ་གཅིག་བྱས་ལ་པིང་དེ་མཉམ་དུ་གོས་ཐུང་དཀར་པོ་འགྲོ་ས་ཞིག་ཚང་མ་མཉམ་དུ་གོས་ཐུང་དཀར་པོ་འགྲོ་འདྲ་ད་ཡ། ད་གོས་ཐུང་དེ་མེག་སི་ནས་བལྟ་ད་ར། ཨ་ནི་གོས་ཐུང་། དེ་ཚང་མ་ལ་གོས་ཐུང་མི་འདུག་ར། གོས་ཐུང་ཡོད་རྒྱུ་དེ་ཚང་མ་ལ་ར་ཡ། ཚ་ར་ཚ་ར་མང་བྱས། བསྟན་ཆོས་ཡང་ལ་ཆུ་དམ་ཁ་སང་ཁོ་ཁ་བཅོས་དེ་བཅག་འདུག་ཡ། ཨ་ཅིག་ཉོས། ཨ་མ་འདི་तो ये बड़ा है, इससे छोटा है। छोटा है। ये साइज में है, ये साइज में। ये वाला? इसमें ये है। हाँ, है। ཆེ་ལ་ད་ཆེན་པོ་རུ་རྐྱང་ཤི། अच्छा, ओ, गिर गया। གཞན་པ་འདི་སའིཛ་དེ། इसमें नहीं है साइज, इसमें। इसमें होगा ना? ཨ་ལེ། འདི་ཡོ་ཆེ་ཆུང་ཏག་ཏག་འགྲོ་ཞིག་རེད་ཤི། है। अच्छा, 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 हाँ। ये hot and cold वाला है। Hot and cold. ད་མི་ནི་སོ་ལ་འགྲོ་ཡིན་པ་ཡ་ད་གི། ཨ་ནི་མི་ནི་སོ་ལ་ང་འདི་ཉོས་ཡིན་ཏེ། འཕྲུལ་ཆས་བླུག་ས་ཞིག་ཉོས་ཡིན་པ། གང་ཡིན་ལབ་ན་ངའི་འཕྲུལ་ཆས་བླུག་ས་རྙིང་པ་དེ་ད་རེ་འགྲོ་རོ་བརྗོད་རེད་ཡ། ཨ་ནི་གཅིག་ཡང་ཆེན་པོ་ཞེ་དྲག་ཡོད་མ་རེད་ཤོང་མི་འདུག་ཨ་འདི་ང་འདི་ཆེན་པོ་རོ་བྱས་ཕེ་སི་ཝ་ཤི་དང་སྣུམ་དང་དེ་གའི་ཚང་མ་བླུག་ཡས་རོ་ཞིག་ཉོས་ཡིན་པ། སྒོར་མོ་600་རེད་ཤག་ཡག་པོ་འདུག་རྒྱུ་ཆ་ཡག་པོ་རོ་ཞིག་མཐོང་སོང་ད་འདི་ཉོས་ཡིན། ད་ང་ཚོ་གཉིས་ད་ལྟ་ཨའི་སི་ཀྲིམ་ཟ་ག་སླེབས་དེ་དེ་ལ། ཨའི་སི་ཀྲིམ་ཅིག་ཟ་ལོག་འགྲོ་ཡིན། Cheers. ཝ་ནི་ལ་དང་ཅོག་ལེ་ཊི་ཌིབ། ཡང་ཅིག་ཝ་ནི་ལ་དང་མེང་གོ་ཌིབ། ཕའུན་ཌེ་ཤན་རྫོགས་སོང་། ཕའུན་ཌེ་ཤན་ཉོ་སླེབས་པ་ནའི་ཀན། ཕའུན་ཌེ་ཤན་འདི་ངས་ལོ་ལ་ཉོས་འདི་ར་ཡོད་ཡག་པོ་འདང་སོང་ར། ཨ་ནི་ཡག་པོ་ཡོད་འདུག་ང་རང་གི་གདོང་པ་ཚོན་ཁྲ་དང་བྱས་ནས་ཡ། ད་རིང་ཏག་ཏག་ཉོས་ཡིན་པ། ཡག་པོ་བྱུང་སོང་། ད་ནང་སླེབས་ཚར་ཡིན། ནང་ལ་དེ་ཤ་ང་ཚོ་གཉིས་ད་རིང་མ་ནཱས་རེ་སི་ཌེན་སི་ལ་བསྡད་ཡོད། ད་རིང་དེ་ཨ་ནི་ང་སང་ཉིན་ཕར་ལོག་འགྲོ་ཡ་ཡིན་བེ་ལ་ཀུ་པི་ལ། ཨ་ནི་དབྱངས་སྐྱིད་ཕར་ཀོ་ལི་གྷལ་ལོག་འགྲོ་ཡ་རེད། ཨ་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།